རྒྱག་དགོས་བསམ་ནས་གང་ལ་འཇུ་ལྟ་ཆེ་ཡོད། འཇུ་ལྟ་མ་ཟེར་བར་དུ་ཞབས་བྲོ་ཟེར་ས་མ་རེད། གཅིག་ཟེར་གཉིས་ཟེར། གཟིགས་མོ་ལྷན་རྒྱས། ལོ་གསར་བཟང་ཡ། ངོ་མ་དུས་ཚོད་ཟེར་བ་དེ་མགྱོགས་པ་རེད་འདུག་ཨ། ཁམས་པའི་བརྙན་འཕྲིན་ཁང་གི་ལོ་གསར་སྤྲོ་ཚོགས་ཚུགས་ནས་ལོ་15་འགྲོ་ཚར་ཚར། ད་གླུ་ལེན་དགོས་ན་འདྲ། བྲོ་འཆམ་དགོས་ན་འདྲ། ངོ་མ་སྐད་གྲགས་ཡོད་རེད་གོ། རེད་དེ། མི་མང་པོ་ཞིག་གིས་ཨ་ཁུ་བྱམས་པ། ཁྱོད་ཚོ་གི་གར་འཆམ་དང་ཁ་ཤགས་ལ་ཤུགས་སྣོན་རྒྱག་དགོས་ས་རེད་ཟེར། ངོ་མ་རེད། ངོ་མ་རེད། ད་ལོ་ཡིན་ན་སྟོད་ཉི་མ་ལྷ་ས་དང་མདོ་སྨད་ས་ཡི་ཐིག་ལེ་ནས་འཁྲབ་སྟོན་པ་ཡག་མོ་གཉིས་འདི་ན་འཁྲབ་ས་ཡོང་གི་རེད་ཟེར་གྲོགས་གོ། ཁོ་ཚོ་སུ་ཡིན་གྱི་རེད། ང་ཚོས་རེ་སྒུག་ཅིག་བྱེད་དགོས། ལྷ་རྒྱལ་ལོ། བཀྲ་ཤིས་སོང་ཟེར་བ་གཅིག་གི་རྟེན་འབྲེལ། དུས་བཟང་སོང་ཟེར་བ་གཅིག་གི་རྟེན་འབྲེལ། གཏམ་སྙན་སོང་ཟེར་བ་གཅིག་གི་རྟེན་འབྲེལ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་ཕག་གྲུ་སྐུ་ཁམས་བཟང་། འབྲས་དཀར་ང་ཡི་མིང་ལ་བཀྲ་ཤིས་དར་རྒྱས་ཟེར། འབྲས་དཀར་ང་ནི་ཡོང་ཡོང་དབུས་ཀྱི་ཕྱོགས་ནས་ཡོང་ཡོད། ཨ་ར་གྲོ་ཆུང་མིན་ཀྱང་གྲོ་སྐད་བརྒྱབ་ནས་ཡོང་ཡོད། སྐྱ་ཀ་ཁྲ་མོ་མིན་ཀྱང་གཤོག་འགྱུར་བྱས་ནས་ཡོང་ཡོད། ཐང་དཀར་རྒོད་པོ་མིན་ཀྱང་ནམ་འཕང་བཅད་དེ་ཡོང་ཡོད། འབྲུ་ཆེན་རྟ་ཕོ་མིན་ཀྱང་། ལྷོད་ལྷོད་གྱིས། ལྷོད་ལྷོད་གྱིས། གྱི་ལིང་རྟ་ལ་ལྷོད་ཆ་དགོས། ཕོ་རོག་གཅིག་ལ་དར་ཆ་དགོས་ཟེར་རྒྱུ་གོ་མ་མྱོང་ནས། ཁྱོད་ག་ནས་ཡོང་པས། ང་མདོ་སྨད་གི་ཡོང་ནས། ག་རེ་བྱེད་ག་ཡོང་པས། ཨ་ཁུ་བྱམས་པ་བཙལ་ནས་ཡོང་ནས། ང་ཡི་ཨ་ཁུ་བྱམས་པ་བཙལ་ག་ཡོང་པ་ཡིན་ད། ཨ་ཁུ་བྱམས་པ་འདི་ན་ཡོད་གོ། རྣམ་པ་གཉིས། ཡ། དགའ་བསུ་ཞུ། དགའ་བསུ་ཞུ། དགའ་བསུ་ཞུ་གོ། ཡ། དགའ་བསུ་ཞུ། ཡ། དེས་ན་ཁྱེད་རྣམ་པ་གཉིས་ཀས་གི་ཐོག་མ་རང་ཉིད་ངོ་སྤྲོད་མདོར་བསྡུས་ཅིག་བྱས་ན། རེད་རེད་རེད། རེད་རེད་རེད། གོ་ཐལ། ཨ་ཁུ་བྱམས་པ་འདི་ད་སེམས་ཁུར་ཡག་གི་ཡ། ཨ་ཙི། སེམས་ཁྲལ་ཅི་ཡོད་ན། ངས་འབྲོག་གི་དག་མ་ཟིག་བཤད་ནི་འདི་ཁྱེད་གཉིས་ཨེ་གོ། ཨ་ཙི། ཟློས་གར་ཤེས་ན་སྐད་རིགས་ལ་མི་རྨོངས་ཟེར་རེད། ཁྱེད་རང་གི་སྒྱུ་རྩལ་གྱི་རྣམ་པ་ཐོག་ནས་ངོ་སྤྲོད་ཅིག་བྱས་ན་ངས་བལྟས་ན་ཚང་མས་གོ་རྒྱུ་རེད་བསམ་འདུག་ད་ག་རང་རེད། ཡ། ང་འདྲ་ཡིན་ན་ཁར་ཆེ་པད་མ་འདབ་བརྒྱད་ན་སྤྲུལ་པ་སྒམ་པོ་གཏམ་ཡོད། ཡ། ཁོག་ཀུན་དགའ་ར་བ་ན་ལུས་རྒྱུ་འབྲས་གཉིས་ཀྱི་ལམ་ཡོད། གཏམ་བཤད་ན་མགོ་ནས་བཤད། སྒྲ་བསླབ་ན་རྩེ་ནས་བསླབ། གཏམ་བཤད་ན་རྣ་ལ་སྙན་མོ་ཞིག་ཟས་ཟོས་ན་ཕོ་བ་བདེ་མོ་ཟིག་གཏམ་འཐེན་ཤོག་ཟེར་དུས་ཐག་མ་འཐེན་འཐེན་ཟིག་གླུ་ལེན་ཤོག་ཟེར་དུས་རྒྱ་གླིང་གཏོང་གཏོང་ཟིག་བྲོ་འཁྲབ་ཤོག་ཟེར་ན་རྒོད་པོ་ལྡང་ལྡང་། ཡ། ད་གཏམ་བཤད་རྒྱུ་མང་ན་གྱོད་ཡིན། ཟས་ཟ་རྒྱུ་མང་ན་ནད་ཡིན། གཏམ་དང་བྱ་བ་ཉུང་ན་བཟང་། ཟས་དང་མགྲོན་པོ་མང་ན་བཟང་། ངའི་མིང་ལ་འབྲོག་མོ་ཆོས་སྒྲོན་ཟེར། ཨ་ཙི་ཨ་ཙི་ཨ་ཙི་ཨ་ཙི། འབྲོག་མོ་ཆོས་སྒྲོན་དགའ་བསུ་ཞུ་གི་ཡོད་ད། ཡ། རྒན་ལགས། ད་ཁྱེད་རང་ཡིན་ད། འབྲོག་མོ་འདི་ལས་སླ་པོ་མི་འདུག་ག་མི་འདུག་གོ། རྒན་ཁྱེད་ཡིན་ད། ཨ་ཁུ་བྱམས་པ། ངས་དབུས་སྐད་ཀྱི་ཐོག་ནས་ངོ་སྤྲོད་བྱས་ན་ཁྱེད་རང་གིས་གོ་གི་རེད་པས། ཨ་ཙི། ཁྱེད་རང་གི་ཐོན་མི་སམ་བྷོ་ཊ་གི་སུམ་རྟགས་ཀྱི་དགོངས་པ་ནང་ལྟར་གྱི་སྐད་ཆ་ཅིག་བཤད་ན་ངས་གོ་རྒྱུ་རེད་བསམ་འདུག་ཡ། བྱས་ན་ངས་དབུས་ཀྱི་སྲོལ་རྒྱུན་གླུ་གར་རྦད་ཅིག་ནས་ངོ་སྤྲོད་བྱེད་ཀྱི་ཡིན་ད། ཡ། ང་ཡི་མིང་ལ་པད་མ་ཚེ་རིང་ཟེར། ཨ་ཁུ་བྱམས་པ། འདི་ཆི་ཟེར་རེད། མི་གོ་གི། ཨ་ཙི། འདི་མེས་པོ་གི་དབྱངས་རེད། ད་གོ་དུས་སུ་དཀའ་རྒྱུ་རེད་གོ། མེས་པོའི་དབྱངས་རེད་ད། ཨ་ཁུ་བྱམས་པ། ཨ་ཙི། ང་གཉིས་དེ་ས་ནག་པོ་འདོམ་ལ་བཅག་སྤྲིན་དཀར་པོ་ཚད་ལ་བཙུགས་བྱས་ཡོང་པ་རེད། ལས་ཀ་གཞན་དག་ཡོད་མ་རེད་པས། ཨ་ཙི། བྲེལ་བ་མ་ལོང་། བྲེལ་བ་མ་ལོང་། ས་ག་སོང་ཟེར་ན་འདི་སོང་། ལས་ཅི་བྱེད་ཟེར་ན་འདི་བྱེད། ད་དེ་དེ་ཡིན་ན་ཁྱེད་རྣམ་པ་གཉིས་ཀྱིས་རང་རང་སོ་སོ་གི་ས་གནས་ཀྱི་ཁྱད་ཆོས་ཡོད་པའི་གཞས་དང་ཞབས་བྲོ་ཡག་མོ་རེ་འཁྲབ་ཤོག་འདུག་གལ་སྲིད་ཨང་དང་པོ་རེད་ན་ལོ་རྟག་པར་ང་ཚོས་གདན་འདྲེན་བྱེད་ཀྱི་ཡིན་ད། ཡ། ཐོག་མ་སུ་ཡིན། ལགས་སོ། ང་ཡིན། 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 གླུ་རྙིང་ང་དགོས་ན་གཟུགས་སྒམ་གང་། གླུ་གསར་ར་དགོས་ན་སྟག་སྒམ་གང་། སྲོལ་རྒྱུན་གི་གླུ་གང་ནི་དགོས་ན་རིམ་གང་ཡོད་ཡ། ཨ་ཙི། ར་གྲ་སྒྲིག་བྱས་ཡོད་གོ་གོ་རྒན་ལགས། གཞས་དང་ཞབས་བྲོ་ལེན་དགོས་བྱུང་ན། རྐང་པའི་རྩེ་ནས་སྐྲ་རྩེ་བར་དུ་ཚང་མ་གཞས་དང་ཞབས་བྲོ་རེ་ཁ་རེ་བཏང་ཆོག་ཆོག་ཡོད་ད། ཨ་ཙི་ཨ་ཙི་ཨ་ཙི། ཡ། འདི་འདྲ་བྱས། ང་ཚོ་བོད་ཀྱི་གཏམ་དཔེ་ལ། གཏམ་མགོ་དེ་རྒན་པ། གླུ་མགོ་དེ་གཞོན་པ་ཟེར་རེད། ད་ཁོ་གཉིས་ག་རོ། ཁོ་ཏོག་ཙམ་ལོ་ཆུང་ས་རེད་གོ། ཡ། ཁྱོད་སྔོན་ལ་ཡིན་ད། རེད། ལོ་ཆུང་བ་ཡོད་ན་བསོད་བདེ་ཆེ་གི་རེད་ལ། གོ་སྐབས་ཀྱང་མང་གི་རེད་ད་ལ། ཁོ་ལོ་ཆུང་ཟིག་ཁ་ཡི་ཅང་ལོ་ནི་མི་ཆུང་གི་སེམས་སྐྱིད་གི། གླུ་ཡི་སྒོ་ནས་ཐང་བཏང་ཡོད། གཞས་ཀྱི་སྒོ་ནས་བཏང་ཡོད། དང་པོ་སྲིད་པ་ཆགས་པའི་ཆགས་ཚུལ་འདི་ནས་བཏང་ཡོད། གླུ་ཡི་སྒོ་ནས་བཏང་ཡོད། གཞས་ཀྱི་སྒོ་ནས་བཏང་ཡོད། གླུ་གཞས་གཉིས་ཀྱི་སྒོ་ནས་ཁ་ནས་བཏང་བཏང་ཡིན་ནོ། ཨ་ཙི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 ། ཡ་གི་གོ། ཡང་ང་འདྲི་ང་ངོ་མ་ཤེས་ན་དགའ་སྐྱ་ལོ་སང་ལྕམ་འབྲུག་མོ་ཡིན། ཡང་འཛམ་གླིང་བུ་མོ་དང་རྩེ་ཟིག་ཡིན་ཡ། ཡང་སྤྲུལ་པའི་རྒྱལ་མོ་ཚེ་ཐར་སོ་ཡང་དར་ནམ་10་13་དེ་ཡང་སང་ཆེན་རྒྱལ་པོ་ཁྱེད་ལ་གཟིགས་འབུལ་ཡ། ཨ་ཙི། ངོ་མ་ཡག་པོ་གཏོང་གི་གོ། ཡག་པོ་གཏོང་གི། འདི་རྒན་པད་མ། ཁྱེད་རང་ཡིན་ན་དུས་རྒྱུན་གྱི་གླུ་ལེན་འདུག་མཁན་གྱི་གླུ་པ་ཨེ་ཡིན། ང་གླུ་པ་མ་རེད། དེ་ནས་ཞབས་བྲོ་འཆམ་མཁན་གྱི་བྲོ་པ་ཨེ་རེད། བྲོ་པ་མ་རེད། བྲོ་པ་མ་རེད། ཞིང་པ་ཨེ་རེད། ཞིང་པ་མ་རེད། འབྲོག་པ་ཨེ་རེད། འབྲོག་པ་མ་རེད། དེ་ནས་མི་ཨེ་རེད། མི་མ་རེད། མྱི་མ་རེད། མི་མ་རེད། མི་རེད། ཡ་དེ་ནས་ཅི་ཡིན་ན། མི་རེད། མི་རེད། ང་རོང་མ་འབྲོག་གི་མི་རེད། རོང་མ་འབྲོག་དེ་ཡིན་ན་ཞིང་ལས་དང་འབྲེལ་བའི་གཞས་ཡག་པོ་གཏོང་ཤེས་ཀྱི་རེད་བསམ་འདུག་གཏོང་ཤེས་ཀྱི་ཡ། ཤེས་ད་ཤེས། ཤེས་ད་ཤེས། ཡ། ཅི། ཐལ་བ་འཚུབ་འཚུབ་མ་བྱས་ན། སྟོན་ནུ་བག་ཚིག་ཚིག་ག་ནས་ཡོང་། ལས་ཀ་གླུ་དང་བསྡེབས་ན་དཀའ་ལས་ཁག་རྒྱུ་མི་འདུག་ཤར་གྱི་གྲོ་ལྗང་ཉི་མ་ལ་མ་ཤར་ན་ལ། ནུབ་ཀྱི་གངས་རི་དཀར་པོ་ལ་ག་ནས་ལ་ཞུ་ཟེར། ནུབ་ཀྱི་གངས་རི་དཀར་པོ་ལ་མ་ཞུ་ན་ལ། གཙང་ཆབ་སྔོན་མོ་དེ་འདྲ་ལ་ག་ནས་ལ་ཆ་ཟེར། ཤ་ཟེར། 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 དེའི་ཚེ། དེའི་དུས་ཨ་ཁུ་ཞིང་པས་དཀའ་ལས་མང་པོ་བརྒྱབ་སྟེ་ང་ཚོའི་ཁ་ལག་ཟ་རྒྱུའི་སྦྲང་དཀར་རྩམ་པ་བཟོས་པ་རེད་ད། ཏག་ཏག་རེད། ང་ཚོའི་ཁ་ལ་སྦྲང་དཀར་རྩམ་པ་ཟ་ཆོག་ཆོག་ཡོད་པ་དེ་ཨ་ཁུ་ཞིང་པའི་བཀའ་དྲིན་རེད་ད། ཨ་ཁུ་ཞིང་པ་བཀའ་དྲིན་ཆེ། ཨ་ཁུ་བྱམས་པ། ང་ཆོ་འབྲོག་པ་ཡང་འདི་མི་ལེན་རྒྱུ་ཁྲི། ཨ་ཙི། འབྲོག་པ་ལ་ཡང་དེ་འདྲ་ཡོད་ལེ་རེད། ཡོད་ཁྲི། ཁྱོད་ལྟོས་ཨ། ཡ། ང་ཚོ་ལུང་པའི་ཕུག་ན་སྦྲ་ནག་གླིང་བཞི་ཕུབ་ཡོད། སྦྲ་ནག་འདི་ལ་འཁོར་བའི་འབྲོག་མོ་5500་ཡོད། གོ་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 གོ། གོ་མ་ཞུ་ཞུ་གོ་ནི། ཐི་མ་ཡང་གི་གོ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 ། བཞོ་ཟི་རྒྱ་མཚོ་ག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 ོ། ཐི་མ་ཡང་གི་གོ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 ། ཨ་ཙི། ལན་གི་གོ། རེད། ང་ཚོའི་ཁ་ལ་ཞོ་དང་འོ་མ་འཐུང་ཆོག་ཆོག་ཡོད་པ་དེ་ཨ་ཁུ་འབྲོག་པའི་བཀའ་དྲིན་རེད་དོ། ཨ་ཁུ་འབྲོག་པ་བཀའ་དྲིན་ཆེ། ཨ་ཁུ་བྱམས་པ། དེའི་ག་པར་ཚད་ཀྱི་རེད། ཞིང་བརྔས་ཚར་བ་དང་སྙེ་མ་ཐང་ལ་ལྷུང་དུས་སྙེ་མ་སྒྲུག་པའི་གཞས་ཡོད་རེད་ད། ཨ་ཙི། སྙེ་མ་འཐུ་བའི་གཞས། ཡོད་རེད་ད། ཅི་འདྲ་ཞིག་ཡིན་ན། ཞབས་ལྕག་ལས་གཅིག་གཅིག་ཞབས་ལྕག་ལས་གཉིས། ཞབས་ལྕག་ལས་འོག་ལ་ཁ་ནས་བྱུང་། གེ་སར་རྒྱལ་པོ་ཁྲི་ལ་བྱོན། ཞབས་ལྕག་ལས་འོག་ལ་དེ་ནས་བྱུང་ཟེར། ཤ་ཤ་ཤ་ཤ། སྙེ་མ་མང་པོ་འདི་འདྲའི་ལོ་ལེགས་རྟེན་འབྲེལ་མ་རེད་པས་ལ། ཨ་ཙི་ཨ་ཙི་ཨ་ཙི། ངོ་མ་ང་ཚོ་བོད་ཁ་བ་ཅན་འདི་གླུ་གར་གྱི་རྒྱ་མཚོ་རང་རེད་འདུག་ཨ། དཔེ་ཆ་བཞག་ན་དབུས་གཙང་ས་ཆ་ལ་ཆ་མཚོན་ན་ནང་མ། སྟོད་གཞས། ལྷ་མོ། སྒོར་གཞས། གཞུང་གཞས། ལྷོ་གཞས། གཞས་ཆེན། གཞས་ཆུང་། གཞས་མ་དང་ཅི་འདྲའི་མང་པོ་འདུག་དེ་བཞིན་དུ་དཔེར་ན་ཨ་མདོ་ས་ཆ་ལ་མཚོན་པ་ཡིན་ན་རྡུང་ལེན། རྩེད་རིགས། རྣམ་ཐར། ཟློས་གར། མཛའ་གཞས་ལ་སོགས་པ་དེ་འདྲའི་མང་པོ་འདུག་དཔེར་ན་ང་ཚོ་ཁམས་ཕྱོགས་ལ་མཚོན་ན་གཞས། རས་པ། གླིང་བྲོ། འབྲས་དཀར་ལ་སོགས་པ་ངོ་མ་རིག་གནས་ཀྱི་བང་མཛོད་རེད་ད། རིག་གནས་འདི་དག་ཚང་མ་ནི་ང་ཚོ་ཀྲུང་ཧྭ་མི་རིགས་ཀྱི་ཕུལ་དུ་བྱུང་བའི་རིག་གནས་རྐྱང་རྐྱང་རེད་ད། རེད་རེད་རེད། རེད་དེ། ད་རིག་གནས་འདི་དག་རྒྱུན་འཛིན་བྱེད་དགོས་ན་གཙོ་བོ་བྱིས་པ་ལ་ཐུག་གི་རེད་བ། རེད། དེས་ན་ཁྱེད་རྣམ་པ་གཉིས་ཀྱིས་བྱིས་པ་གི་གཞས་འདྲ་གཏོང་ཨེ་ཤེས། ཤེས། ཤེས་ཀྱི་ཡོད། ཤེས་ཀྱི་ཡོད། ཨ་ཙི། ཡ། བྱིས་པ་གི་གཞས་ཅིག་གཏོང་དུ་སུ་ཡིན། ང་ཡིན། ཨ་ཁུ་ཉི་མ་ལྷེབ་ལྷེབ། གསེར་གྱི་ཉི་མ་དངུལ་གྱི་ཉི་མ། ཉི་མ་དེ་ལས་དྲོ་བ། ཉི་མ་ཉི་མ་ཚུར་ཤོག་སྤྲིན་པ་སྤྲིན་པ་ཕར་རྒྱུག་ ཉི་མ་གོས་ཆེན་གྱོན་པ་གོས་ཆེན་གྱོན་པ་ཚུར་ཤོག་སྤྲིན་པ་པགས་ཚག་གྱོན་པ་པགས་ཚག་གྱོན་པ་ཕར་རྒྱུག་ཨ་ཙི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 ། ད་ངོ་མ་ཡག་པོ་གཏོང་གི་ཡ། ད་རྣམ་རྟོག་མི་འདུག་ཡག་པོ་སྤྲོ་མོ་གཏོང་གི། ཨ་ཁུ་སྤེན་པ། ཨ་ཙི། ད་ང་ཁམས་པའི་ལོ་གསར་དགོང་ཚོགས་ལ་ཞུགས་ཡས་ཡོང་གི་རེད་པས། ཨ་ཁུ་སྤེན་པ། རྣམ་རྟོག་མི་འདུག་རྣམ་རྟོག་མི་འདུག་ང་ཚོ་ལ་དགོས་རྒྱུ་ནི་ཞིང་པ་རེད། ང་ཚོ་ལ་དགོས་རྒྱུ་ནི་འབྲོག་པ་རེད། ང་ཚོ་ལ་དགོས་རྒྱུ་ནི་བུ་རེད། ང་ཚོ་ལ་དགོས་རྒྱུ་ནི་བུ་མོ་རེད་བ། རྣམ་རྟོག་མི་འདུག་དེས་ན་ང་ཚོས་མཉམ་དུ་བཀྲ་ཤིས་རྟེན་འབྲེལ་གྱི་ཞབས་བྲོ་ཞིག་འཁྲབ་ན་ཅི་འདྲ་རེད། ད་རང་རེད། ལགས་སོ། ཨ་ཁུ་བྱམས་པ། དེ་སྒུག་ཨ། ལགས་སོ། ངས་དབུས་ཉི་མ་ལྷ་ས་ནས་ནོར་བུ་ཡག་པོ་ཅིག་ཁྱེར་ཡོད། ང་ནོར་བུ་དེ་ལེན་ག་འགྲོ་གི་ཡིན་ད། ནོར་བུ་ཆི་གི་འགྲོ་ཨ་ཁུ་བྱམས་པ། ཆི་ཁུ་རྒྱུ་ཡིན་ན་ད། ངོ་མ་མི་ཤེས་ཡ། ཆི་ཁུ་རྒྱུ་ཡ་སང་གོ་གོ། ཁྱེད་རྣམ་པས་གཟབ་གཟབ་བཟོ་དུས་ཡ། འོ་ལགས་སོ། ཨ་སེ། ཨ་ཙི། ཨ་ཙི། ཕ་ཡུལ་ཡར་རྒྱས་ཡོང་བའི་བཀྲ་ཤིས་ཤོག་མི་དམངས་བདེ་སྐྱིད་འཛོམས་པའི་བཀྲ་ཤིས་ཤོག་མི་རིགས་མཐུན་སྒྲིལ་ཡོང་བའི་བཀྲ་ཤིས་ཤོག་མེས་རྒྱལ་སྟོབས་འབྱོར་རྒྱས་པའི་བཀྲ་ཤིས་ཤོག་འཛམ་གླིང་ཞི་བདེ་ཡོང་བའི་བཀྲ་ཤིས་ཤོག་ལུས་ལ་ན་ཚ་མེད་པའི་བཀྲ་ཤིས་ཤོག་སེམས་ལ་སྡུག་བསྔལ་མེད་པའི་བཀྲ་ཤིས་ཤོག་བསམ་དོན་ཡིད་བཞིན་འགྲུབ་པའི་བཀྲ་ཤིས་ཤོག།